ཕྱི་ཟླ་4པའི་ཚེས་1ཉིན་ལ་དྭགས་ས་གནས་སུ་བྷུ་ཊི་སྐད་ཡིག་གམ་བོད་ཡིག་ཉིན་མོར་ས་གནས་སུ་ཆོས་ཚོགས་འདྲ་མིན་ཡོད་པ་ཚང་མ་ཟུང་འབྲེལ་དུ་ལ་དྭགས་གླེ་རྒྱལ་ས་གཙོས་ས་གནས་ཀྱི་འཛིན་སྐྱོང་དེ་བཞིན་སློབ་གྲྭ་ཚང་མ་དང་དགོན་པ་ཡང་ལ་དྭགས་བོད་ཁྱིམ་སློབ་ཟུར་ཚོགས་པ་བཅས་ཀྱིས་སྲུང་བརྩི་ཞུས་སོང་། དེ་ཡང་དམིགས་བསལ་གྱིས་ལ་དྭགས་མི་མང་ཚང་མས་བྷུ་ཊི་སྐད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ལེའུ་8པ་ནང་ཚུད་དགོས་པའི་ཆེད་བྷུ་ཊི་སྐད་ཡིག་དེ་རྒྱ་གར་དབུས་གཞུང་ནས་ངོས་འཛིན་བྱེད་དགོས་པའི་འབོད་སྐུལ་ཞུས་སོང་། ལ་དྭགས་ནང་པ་ཚོགས་འདུ་དང་དགོན་པ་ཚོགས་འདུ་གཙོས་ལ་དྭགས་ས་གནས་སུ་ཆོས་ཚོགས་འདྲ་མིན་ཡོད་པ་ཨན་ཇུ་མན་ཨི་མཱ་མི་ཡ་དང་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ། ཡང་ཧི་མ་ལ་ཡའི་རིག་གཞུང་ཚོགས་པ། དེ་བཞིན་ཡེ་ཤུ་ཆོས་ཚོགས་བཅས་ཟུང་འབྲེལ་དུ་མི་མང་དང་ལས་རིམ་ཚར་བའི་རྗེས་བྷུ་ཊི་སྐད་ཡིག་དེ་ས་གནས་སུ་མི་མང་གིས་བེད་སྤྱོད་བྱེད་སྟངས་ཡག་ཏུ་གཏང་རྒྱུ་དང་། ཡང་སྤྱིར་བཏང་གི་ཡར་རྒྱས་གཏོང་ཕྱིར་ལ་དྭགས་དབུས་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པའི་སྐུ་མདུན་ལ་ལ་དྭགས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཞུ་སྐུལ་སྙན་ཐོ་ཞིག་ཕུལ་སོང་། དེས་ན་གཙོ་བོ་ས་གནས་སུ་སློབ་གྲྭ་མང་པོ་ཡོད་པ་ཀུན་ལ་བྷུ་ཊི་དགེ་རྒན་ཡག་པོ་དགོས་པ་དང་གཅིག་གཞུང་འབྲེལ་གྱི་ཡིག་ཆ་ཚང་མ་བྷུ་ཊི་སྐད་ཡིག་ཐོག་བཀོད་དགོས་པ་དང་གཉིས། ལ་དྭགས་ས་གནས་སུ་མཐོ་སློབ་ཁག་གི་ནང་བྷུ་ཊི་སྡེ་ཚན་ལོགས་སུ་གསར་འཛུགས་བྱེད་དགོས་པ་དང་། རྒྱ་གར་གྱི་ཤེས་ཡོན་སྲིད་བྱུས་གསར་པ་བཞིན་བྷུ་ཊི་སྐད་ཡིག་དེ་སློབ་གྲྭའི་སློབ་ཕྲུག་ཀུན་ལ་མ་སྐད་བཞིན་བསླབ་དགོས་པ་དང་། གཙོ་བོར་ལ་དྭགས་དབུས་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པའི་ཕྱོགས་ནས་བྷུ་ཊི་སྐད་ཡིག་དེ་རྒྱ་གར་རྩ་ཁྲིམས་ལེའུ་8པ་ནང་ཚུད་ཐབས་སུ་འགན་འཁུར་ལེན་དགོས་པ་སྐུལ་མ་གནང་སོང་། ལ་དྭགས་བོད་ཁྱིམ་སློབ་ཕྲུག་ཟུར་པ་ཡིན་པ་བསྟན་འཛིན་ཟླ་གསལ་ལགས་ཀྱིས་ཁོང་བོད་ཁྱིམ་སློབ་གྲྭ་ནས་སློབ་སྦྱོང་བྱེད་ཡིན་དུས་བྷུ་ཊིའམ་བོད་ཡིག་སྦྱང་ཡ་དེ་དམིགས་བསལ་ཁེ་ཕན་ཐོབ་ཡོད་པ་གསུངས་སོང་། ད་ད་ལྟ་ལ་དྭགས་ནང་ཆ་བཞག་ན་སློབ་གྲྭ་མང་པོ་ཡོད་རེད། ཡིན་པས་ད་ང་འདྲ་ཅིག་ཡིན་ན་ང་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་འགྲོ་རྒྱུ་རེད། ཨ་ནི་ང་ཚོའི་གི་བོད་སྐད་སློབ་སྦྱོང་བྱེད་པ་དང་ཨ་ནི་ད་ད་ལྟ་དེང་སང་སློབ་གྲྭ་སྒེར་སློབ་གྲྭ་དེ་ཚོ་ནང་ལ་ད་གཞི་ནས་བོད་སྐད་དེ་གལ་ཆེན་པོ་མ་ད་གཞི་ནས་དེ་གལ་ཆེན་པོ་དེ་ཤེས་འོ་ར། ང་ཚོ་སློབ་གྲྭ་རུ་དུས་ཚོད་རུ་ཞིག་ན་ང་ཚོ་དེ་དུས་ནས་ང་ཚོ་ལ་བོད་སྐད་ག་ག་ཅིག་གི་གལ་ཆེན་པོ་ཡིན་པ་དེ་དུས་ང་ཚོ་གྷ་ར་མར་དེ་ཚོ་ཆུང་ཆུང་ནས་ཅིག་ཡ་ང་ཚོ་དེ་ཚོ་བསླབ་དགོས་ར། ཨ་ནི་འོན་ཏེ་ད་ལྟ་ལ་དྭགས་དུ་ན་ལ་བོད་སྐད་དེ་གལ་ཆེན་པོ་རེད། ཡིན་ནའི་འོན་ཏེ་ད་ལྟ་གཞི་ནས་འདི་ལ་ཨ་ནི་འདི་ལ་འོ་རེད། ཨ་ནི་འདི་ལ་བ་ཨ་ན་གཞི་ནས་ཨ་ནི་ང་ཚོ་གི་བོད་སྐད་དེ་གལ་ཆེན་པོ་ཡིན་པ་ཨ་ནི་འོན་ཏེ་རྩ་ཁྲིམས་ནང་འཁོད་ལ་དེ་ཚོ་ཨ་ན་གཞི་ནས་ལ་འོ་ར། འོན་ཏེ་ང་བོད་ཁྱིམ་ལ་འགྲོ་ནས་ང་རང་དངོས་གནས་ཕན་རེད་བསམ་གྱི་འདུག་བོད་ཡིག་འདི་ཨེ་འདྲས་ཤེས་ཡ་དང་བོད་ཡིག་འདི་ཚོ་བོད་ཡིག་སྦྱངས་ནས་ང་རང་ནང་ལོགས་ལ་ཨ་ནི་མང་པོ་ཅིག་ཨ་ནི་ག་ལ་འོ་ར་གང་ཅིའི་ཐོག་ནས་ང་རང་ནང་ལོགས་ལ་ཁེ་ཕན་མང་པོ་ཅིག་བྱུང་རེད་བསམ་གྱི་འདུག་ལ་དྭགས་ཨན་ཇུ་མན་ཨི་མཱ་མི་ཡ་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་ཤི་རཕ་ཨ་ལི་བར་ཇ་ལགས་ཀྱིས་བྷུ་ཊི་སྐད་ཡིག་ཉིན་མོ་མི་མང་ལ་གསུང་བཤད་གནང་སྐབས་བྷུ་ཊི་སྐད་ཡིག་དེ་ནང་པ་གཅིག་པུ་ཡི་སྐད་མ་ཡིན་པར་ལ་དྭགས་གཙོས་ཧི་མ་ལ་ཡའི་རྒྱུད་ཀྱི་ཡུལ་ལྗོངས་ཚང་མ་དང་ད་ལྟ་པ་ཀི་སི་ཐན་ནང་ཆགས་ཡོད་པ་ཨིས་ལམ་ཆོས་ལུགས་ལ་བརྟེན་མཁན་གྱི་སྐར་རྡོ་ཡང་པ་ལུ་ཆི་སི་ཐན་དང་ས་ཕྱོགས་མང་པོ་ལ་བེད་སྤྱོད་བྱེད་བཞིན་ཡོད་དུས་དེ་མི་རིགས་ཤིག་གི་ངོ་བོའི་ཚུལ་ལ་ལ་དྭགས་པ་ཆོས་ལུགས་དབྱེ་བ་མེད་པར་སྐད་ཡིག་དེ་མི་ཉམས་གོང་འཕེལ་གཏོང་རྒྱུ་གལ་ཆེན་ཡིན་པ་གསུངས་སོང་། སྐད་པོ་ཆོས་ཤིག་ནང་བརྟེན་ཏེ་མ་ནི་མེད་པ་ནོག་ཇུ། བྷུ་ཊི་ལབ་དུས་ཆོས་ལུགས་ཤིག་གི་མ་རེད། ནང་ཆོས་བོད་ཡིག་ནང་ཡོད་པ་བཞིན་ཡེ་ཤུའི་ཆོས་དེ་ཨིང་ལིཤ་ནང་ཡོད་པ་དང་ཨིས་ལམ་གྱི་ཆོས་དེ་ཨ་ར་བིག་ནང་ཡོད་རེད། སྐད་ཟེར་དུས་མི་རིགས་ཤིག་གི་ངོ་བོ་རེད། ཡང་ང་ཚོས་བྷུ་ཊི་སྐད་ཡིག་དེ་རྩ་ཁྲིམས་བརྒྱུད་ངོས་འཛིན་དགོས་ཡོད་ཞེས་རྩོད་པ་དེ་ང་ཚོ་ཚང་མའི་དབང་ཆ་རེད། ཡང་དུས་ནམ་ཞིག་ང་ཚོ་འབོད་སྐུལ་དེ་དབུས་གཞུང་ནས་ངོས་ལེན་མ་ཐུབ་པར་ང་ཚོ་ཚང་མ་མི་སྒེར་སོ་སོའི་སྐད་ཡིག་དེ་མི་ཉམས་གོང་འཕེལ་གཏོང་ཕྱིར་དོ་སྣང་བྱེད་དགོས་པ་ང་ཚོ་ཚང་མའི་འགན་ཞིག་རེད། ལ་དྭགས་བོད་ཁྱིམ་སློབ་ཟུར་ཚོགས་པའི་གོ་སྒྲིག་འོག་ལ་དྭགས་རྒྱལ་ས་གླེ་ཡི་ཁྲོམ་གཞུང་དུ་མི་མང་ལ་རང་གི་མིང་དེ་བོད་ཡིག་ནང་བྲིས་སྟངས་བསླབ་པའི་ལས་འགུལ་ཞིག་སྤེལ་འདུག་དེ་དང་འབྲེལ་ཚོགས་པའི་ཚོགས་གཙོ་བསོད་ནམས་ཆོས་འཛོམས་ལགས་ཀྱིས། སློབ་ཟུར་ཚོགས་པ་ད་དངོས་གནས་མང་པོ་ཡོད་རེད། ནི་བོད་ཁྱིམ་འདིའི་ནང་ལ་འཁྱེར་དགོས་གལ་ཆེ་ཤོས་ག་རེ་མཐོང་ལབ་ན། ཨ་ནི་ང་ཚོ་བོད་པ་སློབ་གྲྭ་གཅིག་ལ་སྦྱངས་ནས་བོད་ཡིག་འདི་དངོས་གནས་ད་འཁྱེར་རྒྱུ་ཡག་པོ་ཞིག་ཡོད་རེད། ད་བོད་ཡིག་འདི་ཡག་པོ་ཤེས་དགོས་རེད་ཚང་མས། ཨ་ནི་འོན་ཏེ་འདི་ལ་དྭགས་ཀྱི་སྤྱི་ཚོགས་ཚང་མ་ལ་སྟོན་ཡ་བྱེད་ཡ་ད་འོན་ཏེ་བསམ་ས། འོན་ཏེ་གི་ང་ཚོ་ཅིག་ང་རང་ཚོ་ལ་ཡང་འགན་ཕོག་སྡོད་རྒྱུ་རེད། འགན་ཡོད་རྒྱུ་རེད་ཚོར་གི་འདུག་འོན་ཏེ་འདི། དེ་རིང་གི་ལས་རིམ་འདི་འདི་སྒང་ལ་ཡིན་པ། མི་ཚང་མ་ལ་སོ་སོའི་བོད་ཡིག་མིང་བྲིས་ཐུབ་མཁན་ཤེས་མཁན་འདི་ཚོ་འདི་སྒང་ལ་བྲིས་ཡ་བྱས། ཨ་ནི་མ་ཤེས་མཁན་འདི་ཚོ་ལ་ང་ཚོ་ཡིས་བསླབ། ཨ་ནི་ཁོང་ཚོ་ཡིས་འོ་འདི་གཅིག་བྱས། ཨ་ནི་གཉིས་པ་འདི་ང་ཚོ་ཡི་འདི་ཡོད་ར། སྤྱི་ཚོགས་ཀྱི་དྲ་རྒྱ། སྤྱི་ཚོགས་དྲ་རྒྱ་ནང་སོ་སོའི་མིང་འདི་ཚོ་མང་ཆེ་ཨིན་ཇི་ནང་ཡོད་དུས། ཨ་ནི་འོ་འདི་འདི་ང་ཚོ་གི་ག་རེ་ཁོང་ཚོ་ལ་བོད་ཡིག་ནང་ལ་བྲིས་ཡ་གི་རོགས་པ་རོགས་བྱེད། ཚེ་དབང་རིག་འཛིན་ལགས་ནི་ལ་དྭགས་ཀྱི་རྩོམ་རིག་ཐོག་རིགས་གཅིག་རྐང་འཛིན་གནང་མཁན་ཐོག་མ་དེ་རེད་འདུག་ཁོང་གིས་ད་ལྟའི་དུས་ལ་ལ་དྭགས་སྤྱི་ཡི་མི་མང་ཚང་མས་བོད་ཡིག་ཤེས་རྟོགས་དང་འབྲེལ་གནས་ཚད་གང་འདྲ་ཡོད་པའི་སྐོར། གནས་ཚད་དེ་ཏོག་ཙམ་ཞན་པོ་འདྲ་ཞིག་རེད། གནས་ཚད་དེ་ག་རེ་ཟེར་ན། ད་ལྟ་ལ་དྭགས་ནང་ལ་སྤྱི་བཏང་གི་སློབ་གྲྭ་ལ་བོད་ཡིག་བསླབ་བསླབ་བྱས་མ་གཏོགས་ཅིག་དམིགས་བསལ་གྱི་བོད་ཡིག་རང་སྒང་ལ་ཉམས་ཞིབ་བྱས། ཨ་ནི་འདི་སྒང་ལ་དེབ་བརྩམས། རྩོམ་རིག་མང་པོ་བཏོན་བཞག་རྒྱུ་དེ་ཧ་ཅང་གི་དཀོན་པོ་རེད། ཅེས་མི་མང་ནང་ལོགས་ལ་ག་རེ་ཟེར་ན། ཁོ་རང་ནམ་རྒྱུན་རྒྱུན་ལྡན་གྱི་སྐད་ཆ་བཤད་ཡ་དང་། ཨ་ནི་སྒྲོལ་མ་དང་ཞལ་འདོན་ཀློག་ཙམ་ཀློག་ཙམ་བྱས་ཅིག་མ་གཏོགས་གཞན་པ་ཡོད་མ་རེད་བ། ཅིག་ཡིན་དུས་ད་གནས་ཚད་འདི་ལྟ་བ་ཡིན་ན་ང་ཚོ་རྩོམ་རིག་གི་གནས་ཚད་ཅིག་འདྲ་དེ་མཐོ་པོ་མཐོ་པོ་གནས་ཚད་དེ་མཐོ་པོ་འགྲོ་བ་ཡིན་ན་མི་མང་གིས་ད་དེ་བོད་ཡིག་རེད། དེ་བོད་པ་ག་ཅིག་སྐད་དོ་དེ་མ་ང་ཚོའི་རེད་མི་འདུག་ཟེར་ནས་དེ་ལྟ་བ་ལོག་པ་བརྗོད་རོགས། དེ་ལས་གོ་དེ་ག་ཟེར་ན་མི་མང་ནང་ལོགས་ལ་དེ་སྐད་ཀྱི་ཤེས་ཚད་དེ་དེ་ཞན་པ་ཡོད་པའི་གི་རྟགས་རེད་ལ། ལ་དྭགས་ཀྱི་སྐད་འམ་བྷོ་ཊིའམ་བོད་ཡིག་ཞེས་ཅི་འདྲ་འབོད་དགོས་པའི་ཐོག་མི་མང་པོས་རྩོད་པ་རྒྱག་གི་ཡོད་པས། བྷོ་ཊི་སྐད་ཡིག་ནི་བོད་ཡིག་རང་ཡིན་པ་དང་། དེ་ཡང་ཐོག་མར་ཐུ་མི་སམ་བྷོ་ཊས་བརྩམས་པ་དེ་ཡིན་པར་ཚང་མས་ངོས་འཛིན་བྱེད་ཀྱི་འདུག་ལ། ཡང་སྐད་ཡིག་དེ་ཧི་མ་ལ་ཡའི་ལྗོངས་ཀྱིས་བེད་སྤྱོད་བྱེད་པ་ལ་ལུང་པའི་ལུང་སྐད་བཞིན་བྷོ་ཊི་ཞེས་འབོད་བཞིན་ཡོད་པ་རེད་འདུག་ཚེ་དབང་རིག་འཛིན་ལགས་ཀྱིས་དེ་དང་འབྲེལ། ད་ལྟ་ལ་དྭགས་ནང་ལ་ཁག་ཅིག་གིས་བྷོ་ཊི་མ་ལབ་ནས་ལ་དྭགས་སྐད་ལབ་མཁན་རིགས་གཅིག་ཡོད་རེད། ད་ལྟ་བྷོ་ཊི་ལབ་མཁན་ཚང་མ་གི་མིང་གཅིག་པུ་གཅིག་ཐ་དད་རེད་མ་གཏོགས་ཅིག་བོད་ཡིག་གི་འགྲོ་སྟངས་འགྲོ་ལུགས་སུམ་ཅུ་པ་རྟགས་འཇུག་པ་དེ་མིན་པ་ཅིག་ལོ་རྒྱུས་ཆ་ཚང་འདི་ང་ལ་འགྲོ་མཁན་དེ་རེད། བྱས་ཙང་བྷོ་ཊི་ལབ་དུས་ཙམ་པ་བོད་ཡིག་ལས་ཐ་དད་པ་ཅིག་བཞག་ཡོད་མ་རེད། ལོགས་སུ་བཞག་ཡོད་མ་རེད། ད་ལ་དྭགས་སྐད་ལབ་དུས་ཙམ་པ་ད་ལ་དྭགས་སྐད་འདི་ནང་ལོགས་ན་ལ་དྭགས་ཀྱི་ལུང་སྐད་ཀྱི་སྒྲ་གདངས་འགྲོ་སྟངས་འགྲོ་ལུགས་ཤིག་ཡོད་ར། དེ་ནང་བཞིན་འགྲོ་དགོས་རེད་ཟེར་དེ་རེད། བྱེད་དུས་ད་ལ་དྭགས་སྐད་དེ་ཡུལ་སྐད་རེད། ཡུལ་སྐད་ཡིན་དུས་ཙམ་པ་ཁོ་རང་ཅིག་ལོགས་སུ་ཡོད་རེད། དེ་ལོ་ཡོད་མ་རེད་ལབ་ཡོད་མ་རེད། ད་སྤྱི་ཡོངས་ལ་བབས་པའི་སྐད་འདི་ལ་ཨ་ནི་བོད་པ་དེ་ཚོ་བོད་ཡིག་ལབ་དགོས་རེད། ཧི་མ་ལ་ཡན་རི་ལྗོངས་ཀྱི་བྷོ་ཊི་ལབ་ནས་མིང་བཏགས་པ་རེད་མ་གཏོགས་ཅིག་གཞན་པ་ཁྱོད་ཁ་ཁ་སུ་ཡོད་མ་རེད་ལོ། ལ་དྭགས་ཡུལ་མི་ངག་དབང་ཚེ་རིང་ལགས་ཀྱིས་ལོ་ཤས་ནས་བོད་ཡིག་ལ་བྷོ་ཊི་ཞེས་འབོད་པའི་ཐོག་ཁ་གཏད་དུ་ལ་དྭགས་སྐད་ཡང་ན་བོད་ཡིག་རང་འབོད་དགོས་པ་ལ་ཡང་བྷོ་ཊི་ཞེས་འབོད་ན་ནང་པ་སངས་རྒྱས་པའི་བཀའ་འགྱུར་བསྟན་འགྱུར་བོད་ཡིག་ནང་ཡོད་པ་ཚང་མར་ནང་ཆོས་ཤེས་ཀྱི་འདུག་གསུངས་སོང་། ཕྱི་ལོ་1975་ནས་2013་པ་ངས་གོ་མེན་ལ་ཞུས་པིན། ཧ་གོ་ཨ། ང་རང་ཕྱི་ལོ་1975་ནས་བཟུང་ཕྱི་ལོ་2010་བར་གཞུང་གི་ལས་ཀ་བྱས་ནས་བསྡད་པ་ཡིན། བྷོ་ཊི་ཟེར་བ་དེ་ངས་ལོ་ཤས་ཤིག་ནས་མ་གཏོགས་གོ་མྱོང་མེད། འདི་ལ་ངས་སྔོན་མ་ནས་ངོ་རྒོལ་བྱེད་བཞིན་ཡོད། ང་རང་ཚོའི་ཡུལ་ལ་ལ་དྭགས་སྐད་དང་ཚད་མཐོན་པོ་འགྲོ་ན་བོད་ཡིག་ཞེས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཚང་མ་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་བཀའ་འགྱུར་བསྟན་འགྱུར་ཚང་མ་བོད་ཡིག་ནང་ཡོད་པ་ལས་ཡང་བྷོ་ཊི་ཞེས་གོ་མྱོང་མེད། ལ་དྭགས་སྐད་ཟེར་དུས་ཟབ་ཞིང་བལྟས་པ་ཡིན་ན་ཨ་མ་དེ་བོད་སྐད་ལ་ཐུག་གི་ཡོད། བོད་ཡིག་ཟེར་དུས་ལྷ་ས་སྐད་ལ་ཡང་ཟེར་གྱི་མ་རེད། བོད་ཡིག་དེ་རྒྱ་ཆེན་པོ་ཡོད་རེད། བོད་ཡིག་ཞེས་འབོད་པ་ལོ་ཙཱ་བ་དང་མཁས་དབང་མང་པོས་འབོད་པ་ཞིག་རེད། དེ་ལ་མིང་གཞན་ཞིག་བཏགས་ན་སྐྱིད་པོ་ཞིག་ལུས་ཀྱི་མ་རེད་ལ། སྐད་ཡིག་ལ་ཡར་རྒྱས་ཡང་འགྲོ་གི་མ་རེད། ཡང་ང་ཚོ་ཐེག་པ་ཆེན་པོའི་ཆོས་ལ་གནོད་སྐྱེལ་ལ་ཕན་ཐོགས་པ་མཐོང་གི་མི་འདུག་ལོ་རྒྱུས་ནང་བྷོ་ཊི་ཞེས་ལ་དྭགས་སུ་གཞུང་འབྲེལ་མ་ཡིན་པའི་ལ་དྭགས་ནང་པ་ཚོགས་འདུ་ཚོའི་ཚོགས་པ་དང་སྒེར་མང་པོའི་སྐད་ཡིག་དེ་རྒྱ་གར་དབུས་གཞུང་ནས་ངོས་ལེན་དགོས་པའི་སྐུལ་མ་བཏོན་བཞིན་འདུག་ལ། ཕྱི་ལོ་2022་ལོར་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇང་ཚེ་རིང་རྣམ་རྒྱལ་ལགས་ཀྱིས་བྷོ་ཊི་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་ལེའུ་8་པ་ནང་བླུག་དགོས་པའི་ཁྲིམས་འཆར་བཏོན་ཡོད། དེ་ནས་བཟུང་ལ་དྭགས་དབུས་གཞུང་མངའ་སྡེ་རུ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འགན་ཁུར་འོག་ས་གནས་སུ་ཕྱི་ཟླ་4་པའི་ཚེས་1་དེ་བྷོ་ཊི་སྐད་ཡིག་གི་ཉིན་མོ་ཞེས་ལོ་ལྟར་སྲུང་བརྩི་ཞུ་བཞིན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།